ཨོ་དེ་ད་དཀོན་མཆོག་གསུམ་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་སོང་། དེ་རིང་ཡོ་ཁྱོ་དེ་རིང་ཧོབ་སྒང་ལ་ས་ཆ་དེ་འདྲ་ཅིག་སླེབས་སོང་། ད་དེ་ཝ་ལི་སི་ཏཱད་ནས་ཡར་འགྲོ་དགོས་འདུག་ད་དེ་ས་ཆ་དེ་ད་ལྟ་མུར་ལབ་ཅིག་འདུག་ཡ། འདི་ས་ཆ་དེ་དཔེ་སྐྱིད་པོ་འདུག་ད་ལྟ་ང་དང་ཡུ་ཊུབ་པར་དེ་ཧེ་ལོ་ཊི་བེཊ་རེད། ཁྱེད་ཚོ་ཁོང་ལ་སབ་སི་ཀ་རེབ་བྱས་ན་འགྲིག་གི་རེད། ཁོང་གི་ཡུ་ཊུབ་པར་དེ་ཧེ་ལོ་ཊི་བེཊ་རེད། ཧེ་ལོ་ཊི་བེཊ་ཡིན་ཟེར་ཕལ་ཆེར་རོ། ཧེ་ལོ་མ་རེད། ཧ་ལོ་རེད། ཧ་ལོ་རེད་ཟེར། HALLOTIBET ཧེ་ལོ་ཊི་བེཊ། སབ་སི་ཀ་རེབ་གང་མང་མང་བྱེད་རོགས་གནང་། ཁོ་རང་གི་ཡུ་ཊུབ་དཔེ་ཡག་པོ་བཟོས་ཀྱི་རེད། ཁོ་རང་ཡུ་ཊུབ་ཊི་བེཊ། སབ་སི་ཀ་རེབ་གང་མང་མང་བྱེད་རོགས་གནང་། ཁོ་རང་གི་ཡུ་ཊུབ་དཔེ་ཡག་པོ་བཟོས་ཀྱི་རེད། ཁོ་རང་ཡུ་ཊུབ་འཆམ་འཆམ་འགྲོ་ས་དང་ཟ་ཁང་དང་རི་དང་འདྲ་མི་འདྲ་ག་ཞིག་བཟོས་ཀྱི་རེད། ཨ་ནི་ཁོ་ལ་ཁྱེད་ཚོས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བོད་པ་ལབ་ཡ་དེ་སྤྱི་ཚོགས་ནང་ལ་གཅིག་གཅིག་རྒྱབ་སྐྱོར་བྱེད་ཡ་དང་ཏིས་ཡ་རྐུབ་ནས་མར་འབུད་རྒྱག་གློད་ཡ་དེ་ཏིས་བྱེད་ན་ཡག་པོ་འདུག་གཅིག་གིས་གཅིག་ལ་ད་དགྲ་ཤ་ཤ་ག་ར་མ་གཅིག་གིས་གཅིག་ལ་སྐོམ་པ་ གཅིག་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ན་ཡག་པོ་འདུག་ད་ངའི་ཁོམ་ས་ཤེས་རབ་ག་ཅིག་ཡུ་ཊུབ་ནས་ད་སབ་སི་ཀ་རེབ་མར་མར་མར་ཆག་གི་འདུག་ད་ངའི་ག་ཅིག་ལ་རྒྱབ་སྐྱོར་བྱེད་རོགས་གནང་། ཁོ་ག་ཅིག་ད་རྒྱབ་སྐྱོར་ཡིན་པ་ར། ཁྱེད་ཚོ་མང་ས་ད་ཡང་ཁོ་ག་ཅིག་ལྟད་མོ་འདྲ་མི་འདྲ་གཞས་དེ་འདྲ་དང་ལྟད་མོ་འདྲ་མིན་སྣ་ཚོགས་ཡོད་རེད། ད་དེ་རིང་ང་རང་གཉིས་དེ་འཆམ་འཆམ་འདྲ་བོ་ཞིག་སླེབས་བསྡད་ཡོད། འདིའི་རྩ་ལ་ཀེམ་པིང་བྱེད་ས་དང་འདྲ་མི་འདྲ་འདུག་ཡོད། ཀེམ་པིང་བྱེད་ས་དང་འདྲ་མི་འདྲ་འདུག་ས་ཆ་དེ་ཚོ་ཡ་ཡི་སྐྱིད་པོ་འདུག་ཧང་སང་ཡ་སྐྱིད་པོ་རེད་ཤག་དུས་ཚོད་ཡོད་ན་ཁྱོད་ཚོ་དེ་འཆམ་འཆམ་ཕེབས་ཤོག་ངེད་ཀྱིས་འཆམ་འཆམ་ཁྲིད་དགོ། ཁྱེད་རང་ཚོ་སུད་སི་པེ་ཤ་དེ་སུད་སྒོར་ཁྱེར་ནས་ཤོག་སྦ་ཁུག་ནང་ལ་འཆམ་འཆམ་ངས་ཁྲིད་འགྲོ་གོ། མོ་ཊ་ནི་ཊེག་སི་ངའི་ག་ཅིག་ཊེག་སི་ཡང་འགྲོ་གི་ཡོད། ཁྱེད་རང་ཚོ་ཊེག་སི་འབྲེལ་བ་བྱེད་ན་ངའི་ག་ཅིག་ནམ་བར་དེ་ཞུ་རོགས་གནང་། ཊེག་སི་24་གྲ་སྒྲིག་རེད། རི་སྒང་འཛེགས་ན་རི་སྒང་འཛེགས་ས་འདུག་ཨོ་ད་དཀོན་མཆོག་གསུམ་ས་ཆ་འདི་འདྲ་སྐྱིད་པོ་ཞིག་སླེབས་སོང་ཡོ། ས་ཆ་འདི་འདྲ་སྐྱིད་ཉག་ཧོ་ད་ཆུ་ད་ཨ་མ་སུད་སི་གི་ཆུ་རེད་ད། འདི་ཆུ་དེ་ད་ག་སོ་མར་ད་སུད་སི་གི་ཆུ། ད་དཀོན་མཆོག་གསུམ་ཆུ་དང་རི་དང་ད་འདི་དངོས་གནས་ཁོ་རང་། ཆུ་འདི་འདྲའི་ག་བ་རག་རེད། ས་ཆ་འདི་འདྲའི་དཀོན་མཆོག་གསུམ་སྐྱིད་ཉག་ཧོ་འདི་འདྲ་ད་Oh my God ད་འདི། ད་ཡུ་ཊུབ་བཟོ་ཡ་འདི་འདྲའི་དཀའ་ལས་རྒྱག་ལེ་འོ་ས་ཐག་རིང་པོ་འདི་འདྲ་ལ། ཁྱེད་རྣམ་པ་རྒྱབ་སྐྱོར་མ་བྱས་ན་ད་ག་སུ་རྒྱབ་སྐྱོར་བྱེད་ཀྱི་རེད་ད། ཏིས་ཏིས་ཡ་འབུད་རྒྱག་གློད་རོགས་བྱེད། ངས་ག་ཅིག་སབ་སི་ཀ་རེབ་འདི་ར་མར་རྡིབ་བྱེད། ཁྱེད་ཚོ་ཏིས་ཡ་འབུད་རྒྱག་གློད་རོགས་བྱེད། 1K བར་དུ་ཏིས་ཡ། 1K ཆགས་ཡ་ལ་ཐེམ་ཏིས་འགོར་ས་རེད། ཁྱེད་ཚོ་ཏིས་ཡ་འབུད་རྒྱག་གློད་རོགས་བྱེད། ད་ལྟ་ག་ཚོད་ཟླ་བ་བོན་ཝིད་བརྩེ་བ་ཁ་ཅིག་འབུད་རྒྱག་གློད་ནས་བེད་ཁོ་རང་བོད་བར་དུ་སྐྱེལ་ཚར་འདུག་བ། ད་ཤེས་རབ་ཁོམ་ས་ཁ་ཅིག་ཡང་ཏིས་ཆེ་ནལ་དེ་ཏིས་ས་མཚམས་བར་དུ་སྐྱེལ་ན་འགྲིག་ས་རེད། ད་བོད་ད་སླེབས་ས་མ་རེད་ལས་ལོ་ཡ། ས་མཚམས་བར་དུ་ཏིས་ཅིག་སབ་སི་ཀ་རེབ་ཏིས་ས་མཚམས་བར་དུ་སྐྱེལ་རོགས་བྱེད་ཞུ་ཡ་ཡིན། ཁྱེད་ཀྱི་རྣམ་པ་ཚང་མ། ངེད་ཀྱི་ལྟད་མོ་འདྲ་མི་འདྲ་བཟོས་ར། ཁྱོད་ཚོས་རྒྱབ་སྐྱོར་མ་བྱས་ན་ང་ཡི་ལྟད་མོ་བཟོས་ད་ཕལ་ཆེར་ཕལ་ཆེར་བརླག་འགྲོ་འདུག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་འདུག་འོ་དེ། ཡུ་ཊུབ་པར་གཅིག་དེ་ད་ད། ཁོམ་ས་ཤེས་རབ་ལ་ལེགས་སྤྲད་རོགས་གྱིས། ཐུགས་རྗེ་གནང་།